དཀྱིལ་ཤར་མངའ་ཁུལ་གྱི་དམག་འཁྲུག་གནས་སྟངས་ལ་བློ་འཚབ་ཆེན་པོ་ཡོད་པའི་སྐབས་འདིར་ཨ་མི་རི་ཀ་སྣེ་ཁྲིད་པའི་རྒྱལ་འབྲེལ་གྲོས་མོལ་གྱི་ཕྱག་ལས་ཡང་མུ་མཐུད་ནས་བྱུང་འདུག་གཟའ་ཟླ་བའི་ཉིན་ཨི་སི་རལ་དུ་ཕེབས་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་སྲིད་བློན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་བའི་རྗེས་ལ། མེ་འཕེན་མཚམས་འཇོག་གི་གྲོས་འཆར་དང་འབྲེལ་ཨ་མི་རི་ཀས་བཏོན་པའི་ཁ་སྐོང་གྲོས་འཆར་ཞེས་པར་ཨི་སི་རལ་གྱིས་རྒྱབ་སྐྱོར་གནང་ཡོད་པ་དང་དུས་མཚུངས་ཧ་མ་སི་གིས་ངོས་ལེན་གནང་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་འདུག། On Hamas to do the same. སྲིད་བློན་ནེ་ཐན་ཡ་ཧུ་ཡི་བརྒྱུད་རིམ་ལེགས་གྲུབ་ཡོང་ཆེད་མཐོ་རིམ་གནད་དོན་མཁས་པའི་རུ་ཁག་ཞིག་ཌོ་ཧའམ་ཡང་ན་ཨེ་ཇིབ་ལ་གཏོང་རྒྱུ་ཁས་ལེན་གནང་སོང་། འོན་ཀྱང་ང་ཚོས་ཁ་སྐོང་གྲོས་འཆར་ལ་ཧ་མ་སི་གི་རྒྱབ་སྐྱོར་ཐོབ་རྒྱུར་རེ་བ་གཙོ་བོ་དང་ཨང་དང་པོ་བྱེད་བཞིན་ཡོད་པ་དང་། དེ་ནས་ཚང་མ་མཉམ་རུབ་ཐོག་ནས་ཁས་ལེན་དོན་ཚན་རྣམས་ལག་བསྟར་བྱེད་ཕྱོགས་གསལ་པོ་བཟོ་དགོས་ཀྱི་རེད་ཅེས་གསུངས་འདུག། ཨི་ཟི་རལ་གྱི་སྲིད་བློན་གྱིས་མཇལ་འཕྲད་ཀྱི་རྗེས་སུ་གསར་འགོད་པར་བཀའ་མོལ་གནང་འདུག། הייתה לי היום פגישה טובה וחשובה עם מזכיר དེ་རིང་རང་ཉིད་དང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དབར་ལ་ཚོགས་འདུ་གལ་ཆེན་པོ་དང་ཡག་པོ་ཞིག་བྱུང་། ཨ་མི་རི་ཀའི་མངའ་ཁུལ་དུ་ཨི་རན་གྱི་འཁོར་དང་བཅས་པར་ཁ་གཏད་ཀྱི་རྒྱལ་སྲུང་གྲ་སྒྲིག་བྱེད་ཀྱི་ཡོད་པར་རང་ཉིད་ཀྱིས་བསྔགས་བརྗོད་ཆེན་པོ་ཞུ་གི་ཡོད། དེ་ནི་ཨི་ཟི་རལ་རྒྱལ་ཁབ་ལ་གལ་ཆེན་པོ་ཞེ་དྲག་ཡིན། ང་ཚོའི་བདེ་འཇགས་ཁེ་ཕན་དང་མི་གཏའ་གློད་གྲོལ་ཡོང་རྒྱུར་ཨ་མི་རི་ཀས་བསམ་ཤེས་ཆེན་པོ་གནང་བཞིན་པར་ངས་བསྔགས་བརྗོད་ཞུ་གི་ཡོད། མི་གཏའ་གློད་གྲོལ་འབོར་ཆེན་པོ་ཡོང་རྒྱུའི་འབད་བརྩོན་ཞིག་ལམ་ལྷོང་ཡོང་རྒྱུར་གོམ་པ་དང་པོ་སྤོས་ཚར་བ་ཡིན་ཞེས་གསུངས་འདུག། כבר בשלב הראשון של העסקה. ཉེ་ཆར་ནས་དཀྱིལ་ཤར་གྱི་དཀའ་རྙོག་སེལ་རྒྱུའི་གྲོས་མོལ་དེ་ཛ་དྲག་ཆགས་ཡོད། གང་ཡིན་ཟེར་ན། ཕྱི་འབྲེལ་མི་སྣ་ཚོས་གྲོས་མཐུན་འཇོག་ཐུབ་ན་ཨི་རན་དང་ཧེ་ཟི་བོ་ལ་གཉིས་ཀྱིས་ཨི་སི་རལ་ལ་འཁོན་ལན་གྱི་རྒོལ་རྡུང་སྔོན་འགོག་བྱེད་ཐུབ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་བཀའ་མོལ་གནང་ཡོད་པ་དང་། དེ་ག་ནང་བཞིན་ཨི་སི་རལ་གྱི་རྒྱལ་སྲུང་བློན་ཆེན་ཡོབ་གྷ་ལན་ཊི་དང་མཇལ་འཕྲད་གནང་འདུག། དེ་ནས་མུ་མཐུད་དུ་གྲོས་མོལ་གནང་ཆེད་ཨི་ཇིབ་དང་ཁ་ཏར་ལ་ཕེབས་རྒྱུ་ཡིན་པ་རེད། གྲོས་འཆར་ལ་ཧ་མ་སི་གིས་ཁས་ལེན་བྱས་པའི་དབང་དུ་བཏང་ཡང་། གྲོས་མོལ་གནང་མཁན་ཚོས་གྲོས་མཐུན་ལག་བསྟར་གྱི་འཆར་གཞི་གསལ་པོ་སྒྲིག་དགོས་ཀྱི་ཡོད་པ་དང་། ད་དུང་ཡིན་ནའང་གནད་དོན་རྙོག་འཛིང་ཆེན་པོ་ཡོད་པ་དང་། འགོ་ཁྲིད་ཚོས་ཐག་གཅོད་དཀའ་ལས་ཁག་པོ་བྱེད་དགོས་ཀྱི་རེད་ཅེས་དྲུང་ཆེ་བྷི་ལིན་ཀེན་གྱིས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀ་དང་ཨི་ཇིབ། ཁ་ཏར་བཅས་རྒྱལ་ཁབ་གསུམ་གྱིས་གྷ་ཛའི་དམག་འཁྲུག་མཚམས་འཇོག་ཡོང་ཆེད་ཟླ་བ་མང་པོར་འབད་བརྩོན་གནང་ཡོད་པ་རེད། ཧ་མ་སི་གིས་བར་འདུམ་གནང་མཁན་ཨ་མི་རི་ཀས་ཨི་སི་རལ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཅེས་སྐྱོན་འཛུགས་བྱས་ཏེ། ཨ་རིར་ཡིད་ཆེས་བརླག་བཞིན་འདུག་ཅེས་བརྗོད་འདུག། གྷ་ཛ་ནང་ཨི་སི་རལ་གྱིས་ཁ་གཏད་ལས་འགུལ་སྤེལ་བ་ནས་བཟུང་ཕ་ལེ་སི་ཐན་བ་4000་ལྷག་གི་སྲོག་ཤོར་བ་རེད་ཅེས་ས་གནས་འཕྲོད་བསྟེན་ལས་ཁུངས་ཀྱིས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།